དེ་ངག་ཡིད་ལ་སྦྱར་ནས་གསུངས་པ་རེད་ཟེར་སྐྱོན་འདི་རེད། སེམས་ཡིད་ལ་དམིགས་ཀྱིས་བཀར་ནས་དེ་ལྟར་སྟོན་པ་མེད་པའི་ཕྱིར་རོ་ཟེར། དེ་ཉིད་ས་བརྒྱད་པ་ལ་བཞག་ཡོད། ས་བརྒྱད་པ་བཞག་སྟེ་ཨ་ནི་འདྲ་བ་ཙམ་གྱིས་གཅིག་ཏུ་མི་འགྱུར་བ་ཡིན་ཟེར། སྤྱི་སྐད་དུ་སྤྱི་མིང་གཉིས་བཤད་ཡོད་རེད་ཟེར། ས་བརྒྱད་པ་ཟེར་དེ་ང་ཚོ་ད་ལྟ་ལམ་ཐུན་མོང་ནང་གི་ས་བརྒྱད་པ་དེ་མིང་བཏགས་པ་ཙམ་མ་གཏོགས་ས་བརྒྱད་པ་ངོ་མ་མ་རེད། དབང་བསྐུར་བ་དེ་ཡིན་ན་དབང་ཁོ་རང་རང་ལ་ས་10་གི་རྣམ་གཞག་དང་ས་14་གི་རྣམ་གཞག་དེ་འདྲ་བརྗོད་པ་རེད་བ། དེ་ཚོ་ས་གི་མིང་བཏགས་པ། དབང་རེ་རེ་ཐོབ་དུས་སྐབས་ལ་ས་རེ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 ་ཐོབ་པ་ཡིན་ཟེར་དེ་འདྲ་མིང་བཏགས་པ་རེད་བ། རྣལ་འབྱོར་པས་ནི་རླུང་བསྒོམས་ན་གསུངས། རྒྱུད་ཡོད་པ། སྣ་སྒོ་ནས་རྒྱུད་དེ་གྱད་དེ། སྙིང་ག་ཡི་རྩ་མདུད་མདུད་ལྡན་ནང་དུ་གནས་པ་མ་རེད། ངག་ཡིད་ནི་རྫོགས་རིམ་གྱི་སྔགས་འདི་ཐུན་མོང་མ་ཡིན་པའི་ཡིད་ལ་མི་ཤིགས་པའི་ཐིག་ལེ་དང་། རིན་ཆེན་རྒྱ་མཚོ་གི་བློ་རེད་དེ། ཡིན་ན་ཡང་གནས་པ་དེ་ཡི་ཚེ་ན་ཐུར་སེལ་དེ་གསང་གནས་ལ་གནས། ལྟེ་བའི་ནང་ལ་དོན་ཡོད་གྲུབ་པའི་གི་རླུང་མཉམ་གནས་ཟེར་གྱི་གནས། རྒྱུ་བ་ན་སྣ་བུག་དང་སྙིང་ག་ལས་ནི་དབུགས་བརྒྱ་ཕྲག་དག་པོ་རྒྱུ་རུ། སྒོང་བུ་བཞི་གི་རླུང་དེ་སྣ་སྒོ་གཡས་ནས་གཡས་སུ་རྒྱུ་བ་དང་གཡོན་ནས་གཡོན་དུ་རྒྱུ་བ་དེ་འདྲ་བྱས་ཏེ་ཁོ་ལ་ཁོ་རང་རྒྱུ་འོང་སྟེ་གཙོ་བོ་གཙོ་བོ་སྒོང་བུ་ནི་རྒྱལ་བ་རིགས་ལྔ་གི་གཙོ་བོ་རླུང་གཅིག་རྒྱུ་སྟེ་ལྷག་མ་བཞི་ཡི་རླུང་ནི་སྒོང་བུ་བཞི་ཡི་རླུང་བཞི་པོ་དེ་རྒྱུ་གོ་རེད་ཟེར། དེ་ཅིག་ཅར་དུ་རྒྱུ་གོ་རེད། ལྷག་མ་བཞི་ཡི་རླུང་དེ་ཡིན་ན་རེས་འགའ་དུ་རྒྱུ་གོ་རེད། ཤེས་པར་བྱའོ། ཕྱི་ལྟར་གྱི་ཡང་དེ་ཡི་རྒྱུད་ན་འབྲལ་མེད་དུ་གནས་པ། དེ་ཡི་རྒྱུད་ན་འབྲལ་མེད་དུ་གནས་པ། འབྲལ་མེད་དུ་གནས་པས་ན་ལྷན་སྐྱེས་ཞེས་པའོ། རྫོགས་རིམ་སྤྱི་ལ་ལྷན་སྐྱེས་ཀྱི་བདེ་བ་ཆེན་པོ། གསོལ་བ་ནི་དེ་ཡི་རྒྱས་པ་རེ་བར་བྱེད་པ་ལ་བྱ། སྲོག་འཛིན་གྱི་སྙིང་ག་རྩ་འཁོར་ལ་གནས་ནས་ཚུར་འཛིན་པ་དང་བསིལ་བ་དང་དབང་ཤེས་ལྔ་ཡི་ཕྱི་རོལ་དུ་སྤྲོ་ཞིང་བསྡུ་བར་བྱེད་པ་ཡིན། ཐུར་སེལ་གྱི་བཤང་གཅི། སྒོང་བུ་ལྔ་ཡི་རླུང་དང་ལྷག་མ་ལྔ་ཡི་ལྷག་མ་བཞི་ཡི་རླུང་ཟེར་རྣམས་འདི་ཚོ་གྲངས་ཀ་མང་པོ་བྱས་ཏེ། ལྷ་འདྲེ་པཎྜི་ཏ་གིས་འཇིགས་བྱེད་ཀྱི་རྫོགས་རིམ་དེ་ཀློག་པ་ཡིན་ན། དེ་ནས་རིག་སྔགས་སེམས་འགྲེལ་གྱི་དོན་དེ་དེ་ཡིས་སྤྲོད་ཐུབ་ཀྱི་འདུག་གཞན་མ་གཏོགས་རིག་སྔགས་སེམས་འགྲེལ་དོན་དེ་དཔེ་མཁྲེགས་པོ་མཁྲེགས་པོ་རེད་ཤག་དེ་རིག་སྔགས་སེམས་འགྲེལ་ནང་རླུང་རྒྱུ་ཚུལ་དེ། སྣ་སྒོ་ནང་ལ་ག་འདྲ་ག་འདྲ། ཨ་ནི་སྔ་དྲོ་ལ་རླུང་ག་ཚོད་རྒྱུ་གི་ཡོད་པ། ཐུན་མཚམས་ལ་ཅི་ཡི་ཕྱིར་ནས་རླུང་ག་རེ་ག་རེ་རྒྱུ་གི་ཡོད་པ་དེ་དེ་གསུངས་འདུག་འོ་དེ། གཙོ་བོ་དེ་ནས་འཇིགས་བྱེད་ཀྱི་རྫོགས་རིམ་དེ་བལྟས་པ་ཡིན་ན་དེ་ནང་ལ་གསལ་པོ་ཞིག་རླུང་ལྔ། རླུང་ལྔ་པོ་དེ་ཡིན་ན་གཙོ་བོ་དེ་རེད་བ། སྲོག་འཛིན་གྱི་རླུང་དང་ཐུར་སེལ་གྱི་རླུང་དང་འཇིགས་བྱེད་ཀྱི་རླུང་དང་མཉམ་གནས་ཀྱི་རླུང་དང་། དེ་ནས་ག་རེ་ཡིན་ན་ཁྱབ་བྱེད་ཀྱི་རླུང་དང་ཟེར་ལྔ་ཡོད་རེད་བ། འོ་དེ་ལྔ་པོ་དེ་ཡིན་ན་གཙོ་བོ་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། སྲོག་འཛིན་གྱི་རླུང་ཟེར་མཁན་དེ་གིས་ད་ནས་ཚུར་འཛིན་པར་བྱེད་དགོས་རེད་ཟེར། ཚུར་འཛིན་པར་བྱེད་དགོས་རེད། དེ་ཡིན་ཙང་ང་རང་ཚོ་སྲོག་རྩོལ་ཟེར་གི་སྲོག་དང་རྩོལ་བ་ཟེར་གི་སྲོག་ཟེར་དེ་ཚེ་ལ་ཟེར་གོ་རེད། རྩོལ་བ་ཟེར་གི་དེ་ཚེ་དེ་རིང་ལ་གཏོང་བ་དེ་ལ་སྲོག་རྩོལ་ཟེར། རླུང་བུམ་པ་ཅན་ཚེ་དཔག་མེད་ལ་རླུང་བུམ་པ་ཅན་སྒོམ་བྱས་ནས་ཚེ་རིང་ལ་གཏོང་ཡ་ཞིག་རེད་བ། རླུང་བུམ་པ་ཅན་སྒོམ་ནས་རླུང་འགྲོ་འོང་དེ། ང་རང་ཚོ་སྣ་སྒོ་ནང་ལ་ཉི་མ་རེ་རེ་ལ་དེ་ནས་21000་ཡིན་ན་ཅིག་རྒྱུ་གི་ཡོད་གསུངས་འདུག་བ། ཨ་དེ་བྱས་འོང་དེ་དེ་རླུང་རྒྱུ་ཡས་དེ་ཉུང་རུ་གཏོང་བྱས་ནས་རླུང་དེ་ཕར་བཀག་ནས་རྒྱུ་མ་བཅུག་པ་ཅིག་རླུང་བུམ་པ་ཅིག་བཟུང་བ་ཡིན་ན་དེ་ཚེ་རིང་འགྲོ་གི་རེད། ཚེ་རིང་འགྲོ་གི་རེད། རླུང་རྒྱུ་བ་དེ་རྫོགས་འགྲོ་དེ་རླུང་རྒྱུ་བ་སོ་སོའི་ག་ཚོད་ཡོད་པ་ཡིན་ན་དེ་རྫོགས་འགྲོ་དེ་ནི་འཆི་ཡི་དུས་ལ་བབ་གོ་རེད་བ། འཆི་ཡི་དུས་ལ་བབ་པ་ཡིན་སོང་ཙང་ད་ནི་སྲོག་ནི་ཚེ་ཡི་གྲོགས་དང་ནི་ཟེར་ཏེ། མཛོད་ནས་བཤད་པའི་སྲོག་ནི་ཚེ་ཡི་ཟེར་ཏེ་དང་ད་ལྟ་དེ་གཉིས་ཀྱི་ཁྱད་པར་རེད། སྲོག་དང་རྩོལ་བ་ཞེས་པའི་སྲོག་དེ་ཚེ་ལ་ཟེར་དགོས་རེད། སྲོག་ཟེར་མཁན་དེ་ཚེ་དེ་ལ་སྲོག་ཟེར་དགོས་རེད་ཟེར། རྩོལ་བ་ནི་དེ་རྒྱས་པར་བྱེད་པ་དང་རེ་བར་བྱེད་པ་ཟེར། དེ་ཡིན་ཙང་སྲོག་འཛིན་གྱི་རླུང་དེ་གནས་ས་དེ་ག་པར་གནས་འགྲོ་རེད་ཟེར་ན། སྙིང་ག་རྩ་མདུད། སྙིང་ག་རྩ་མདུད་ཀྱི་དབུས་ན་གནས་ཀྱི་ཡོད་རེད་བ། སྙིང་ག་ཨ་ནི་ཆོས་ཀྱི་འཁོར་ལོ་ཟེར་མཁན་དེ། སྙིང་ག་ཆོས་ཀྱི་འཁོར་ལོ་རྩ་མདུད་བརྒྱད་པ་ཅིག་ཡོད་རེད་བ། རྩ་མདུད་བརྒྱད་པ་དེའི་དབུས་སུ་རྩ་གི་མདུད་པ་གྲོལ་གྲོལ་དེ་ཅིག་གིས་དེའི་དཀྱིལ་ཏག་ཏག་དེ་ནང་ལ་སྲོག་འཛིན་གྱི་རླུང་དེ་གནས་ཀྱི་ཡོད་རེད། ད་རྒྱུ་བ་དེ་ཡིན་ཟེར་ན་ཁོ་སྣ་སྒོ་ལ་སོགས་པ་ནས་རྒྱུ་གི་རེད་མ་གཏོགས་ཁོ་རང་གི་གནས་གཞི་གཙོ་བོ་དེ་དེ་ཡིན་པ་རེད་ད། འོ་དེའི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན་ཚེ་འཛིན་པ་བྱེད་དགོས་རེད། ཚེ་མ་ཤི་བ་བྱེད་ཅིང་ཚེ་བཟུང་བྱེད་དགོས་རེད། ཨ་ནི་བསིལ་བ་ཚེ་རིང་གཏོང་ཡ་དེ་རེད་བྱེད་དགོས་རེད། དབང་ཤེས་ལྔ་ཕྱི་རོལ་དུ་སྤྲོ་ཞིང་བསྡུ་བར་བྱེད་དགོས་རེད་ཟེར། ཁོའི་ལས་ཀ་དེ་དེ་རེད། དབང་ཤེས་ལྔ་པོ་དེ་ཡུལ་ལ་འཇུག་རུ་བཅུག་པ་དང་ཡང་ཚུར་བསྡུ་བ་ལ་སོགས་པ་དེ་ཚོ་བྱེད་དགོས་རེད་ཟེར། འོ་དེ་སྲོག་འཛིན་གྱི་རླུང་གི་ལས་ཀ་བྱེད་ཡ་དེ་རེད། ཐུར་སེལ་གྱི་རླུང་ཟེར་ཡིན་དུས་ང་རང་ཚོ་གསང་གནས་ན་གནས་དེ་ཡོད་རེད་བ། ཐུར་སེལ་གྱི་རླུང་ཟེར་དེ། གསང་གནས་ནས་འོག་སྒོ་དང་། དེ་འདྲ་ཡི་ཁ་ཐུག་གནས་དེ་ཡོད་སོང་ཙང་ཐུར་སེལ་གྱི་རླུང་དེ་བཤང་གཅི་དང་ཁུ་ཁྲག་ཐུར་དུ་སེལ་བའི་འོག་སྒོ་གཉིས་ནས་རླུང་ཕྱི་ནང་དུ་འདྲེས་པར་བྱེད་པ་ཡིན། ད་ང་ཚོ་ཐུར་སེལ་གྱི་རླུང་ཟེར་དེ་ཉུང་འགྲོ་དེ་ད་ནི། ཆ་ཆེ་དང་ཆ་ཆུང་ལ་སོགས་པ་དེ་ཚོ་ནི་འགྲོ་འོང་བྱེད་པ་དེ་བཀག་འགྲོ་བས་དེ་ཚོ་དྲངས་ཏེ་ཐུར་སེལ་གྱི་རླུང་དེ་ཉམས་པའི་རྟགས་ཡིན་པ་རེད་བ། ནི་ཁུ་ཁྲག་ཁུ་བ་དང་ཁྲག་ལ་སོགས་པ་ཐུར་དུ་སེལ་བ་དང་། འོག་སྒོ་གཉིས་ནས་རླུང་ཕྱི་ནང་དུ་འདྲེས་པར་བྱེད་པ་ཟེར། ཕྱི་ལ་གཏོང་བ་དང་ནང་དུ་འདྲེས་པ་ལ་སོགས་པ་དེ་གང་ག་ཐུར་སེལ་གྱི་རླུང་ཟེར་དགོས་རེད་ཟེར། སྨན་པ་དེ་ཚོ་གིས་ནི་རྩ་བལྟ་བྱས་ནས་ད་ཐུར་སེལ་གྱི་རླུང་ལ་སྐྱོན་ཞུགས་ཤག་ཟེར་དེ་ཀུན་ལ་དེའི་སྨན་གཏོང་དགོས་ཀྱི་རེད་བ། ད་ཐུར་སེལ་གྱི་རླུང་ཟེར་གྱི། མཚམས་མཚམས་ལ་ནི་ཡང་འདྲེས་པ་ལ་རྗེས་འཇུག་གི་རླུང་ཟེར་མཁན་དེ་ལ་སྐྱོན་ཞུགས་འགྲོ་དེ་ཡང་དེའི་སྨན་གཏོང་དགོས་པས་སྨན་པ་དེ་ཚོ་གང་ག་དེ་ཤེས་དགོས་རེད་བ། མཉམ་མེད་ལྟེ་བའི་མེ་དང་མཉམ་དུ་གནས་ནས་ཟབ་དོན་སྦྱོར་བར་བྱེད་ཟེར། མཉམ་མེད་ཀྱི་མེ་ག་རེ་ཟེར་རླུང་ཟེར་མཁན་དེ་ལྟེ་བ་ན་གནས་དེ། ལྟེ་བ་མེ་དང་མཉམ་དུ་ཟེར་དེ་མེ་ཟེར་མཁན་དེ་ལྟེ་བའི་གི་གཏུམ་མོ་དེ་རེད། གཏུམ་མོ་དེ་ཁོ་རང་རང་མེ་གི་རང་བཞིན་གྱིས་ཐོག་མ་ནས་ནི་མ་ལས་ཐོབ་པའི་ཁྲག་ཐིག་ལེ་གཅིག་ཁྲག་གཅིག་དེ་འདྲའི་ལྟེ་བ་ན་གནས་ཏེ་དེ་ལ་མེ་ཟེར་མེ་བཏགས་ཡ་དེ་གཏུམ་མོ་མེ་རེད་མ་གཏོགས་ཁོ་ཡང་ཚ་བའི་རང་བཞིན་ད་མ་རེད་བ། ཚ་བའི་རང་བཞིན་མ་རེད། ཚ་བའི་རང་བཞིན་མ་རེད་དེ་ཁོ་ད་ནི་ནམ་ཞིག་ཚེ་ན་ཁོ་དགོངས་རྟོགས་ཀྱི་སྟོབས་ཀྱིས་མེ་ཅིག་འབར་ཡ་ཡོད། ད་དུང་དེ་ལ་མེ་ཟེར་ལབ་ཀྱི་ཡོད་རེད་དོ། དེ་ལྟེ་བ་ན་གནས་དེ་རེད། མཉམ་གནས་ཟེར་གྱི། མཉམ་གནས་ཀྱི་རླུང་དེ་འོ་དེ་ན་གནས་དེ་རེད། ལྟེ་བའི་སྤྲུལ་པའི་འཁོར་ལོ་རྩ་འདབ་64ཡོད་པ་དེའི་དཀྱིལ་དེ་ན་ལ་རྩ་གི་མདུད་པ་གཉིས་ཡོད་པ་བྱས། རྩ་གི་མདུད་པ་གཉིས་རྒྱབ་བཞག་གི་དེ་དཀྱིལ་དེ་ལ་གནས་དེ་རེད། ཟབ་དོན་སྦྱོར་བར་བྱེད་ཟེར། ཟ་བ་དང་བཏུང་བ་ལ་སོགས་པ་སྦྱོར་བཅུག་མཁན་དེ་ཡིན་ན་དེའི་བྱེད་པ་རེད། ཡར་མར་དབྱེ་བ་ཕྱེ་ནས་ང་རང་ཚོ་མཉམ་དུ་ཟ་བ་ཡིན་ནའི་ཆུ་དང་རྐང་པ་དེ་ཚོ་ཁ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 ་འདོན་འོང་ཡ་དེ་ཐུར་སེལ་གྱི་རླུང་གིས་དབྱེ་བ་འབྱེད་དགོས་རེད། མཉམ་གནས་ཀྱི་རླུང་གིས་མ་འབྱོར་པ་དེ་སྦྱོར་བར་བྱེད་དགོས་རེད། རྗེས་འཇུག་ཟབ་དོན་གྱེན་དུ་འདྲེན་བྱེད་ཟེར། རྗེས་འཇུག་གི་རླུང་དེ་ཡིན་ན་ཟབ་དོན་ལ་སོགས་པ་དེ་ནི་གྱེན་དུ་འདྲེན་བྱེད་མི་ལྕེ་ཤེས་ལ་མྱུར་བ་དང་ཟེར། ད་ང་རང་ཚོ་ཡར་ཟ་ཡ། ཡར་ཟ་ཡ་དང་ལྕེ་ཤེས་ཀྱི་མྱོང་བ་ལ་སོགས་པ་དེ་ཚོ་ཡིན་ན་རྗེས་འཇུག་གི་རླུང་དེ་གིས་བྱེད་དགོས་རེད། ནང་དུ་བརྗོད་པ་ནི་སྨྲས་པ་ཟེར། ཁྱབ་བྱེད་ཀྱི་འགྲོ་འདུག་འགུལ་སྐྱོད་གོམ་པ་ལྡོག་ཆ་སོགས་བྱེད་ཀྱི་ཡོད་ཟེར། ཁྱབ་བྱེད་ཀྱི་རླུང་ཟེར་དུས་ལུས་ཐམས་ཅད་ལ་གནས་བསྡད་རེད་བ། ཁོ་གནས་བསྡད་ཡིན་ཟེར་མེད་པར་སྤྱི་བོ་ན་གནས་ཀྱི་ཡོད་པ་བྱས། སྤྱི་བོ་ན་རྩ་བ་ཁོ་རང་གི་གནས་རེད་དེ་ཡིན་ན་ལུས་ཐམས་ཅད་ལ་ཁྱབ་བསྡད་ཡོད། ཁྱབ་བྱེད་ཀྱི་འགྲོ་འདུག་འགྲོ་བ་དང་འགུལ་སྐྱོད་གཏོང་ཡ་དང་གོམ་པ་འདོར་ཡ་ལ་སོགས་པ་དང་ཆག་ཆག་བྱེད་ཡ་དེ་ཚོ་གང་ག་ཁྱབ་བྱེད་ཀྱི་རླུང་གི་བྱ་བ་དེ་བྱེད་ཐུབ་ཀྱི་རེད་ཟེར། བདུན་པ་སོང་ཟེར། སྣ་རླུང་ལ་ག་རེ་རེད་ཟེར་ན་རླུང་བཅུ་ཡོད་རེད་བ། རླུང་བཅུ་རྒྱུ་བ་དང་ཡང་དག་པར་རྒྱུ་བ་ཟེར་ཡན་ལག་གི་རླུང་ལྔ་ཡོད་རེད་བ། ད་དེ་ལྔ་པོ་དེ་དབང་ཤེས་ལྔ་པོ་དེ་ལ་ནི་གདོང་འདེད་བྱེད་བྱས་ནས་དབང་ཤེས་ལྔ་པོ་དེ་གདོང་འདེད་བྱེད་པ་ལ་དེ་ནས་དབང་ཤེས་ལྔ་པོ་དེ་ལ་དེ་ནས་མངོན་ཤེས་སྐྱེ་གི་རེད། མངོན་ཤེས་ལ་ཡིད་ཤེས་ཀྱིས་ཁྱབ་ཀྱི་མ་རེད་ཟེར། ཕ་དེ་ལ་ནི་མངོན་ཤེས་ལ་ཡིད་ཤེས་ཀྱིས་ཁྱབ་ཀྱི་རེད། སྣ་རླུང་ལ་དབང་ཤེས་ཡོད་རེད་ཟེར། དེ་ཡིན་ནི། སེམས་ཅན་གྱི་ཡིན་ན་ཡང་ཕྱག་ཞེས་པ་དེ་ཀ་ཡིག་ཏུ་བསྡུས། ཤ་ཞེས་པ་དེ་ཁ་ཞེས་པ་དེ་ཤ་ཡིག་ཏུ་བསྡུས་ཏེ་གོ་ལ་ནི་སུ་སོང་ལ་ཡོད་མ་རེད་ཟེར། གོ་ལ་སྐྱེས་ནས་གཉིས་བསྡུས་རེད་དོ། ཡི་གེ་34དེ་གཉིས་བསྡུས་བཞག་དེ་ནི་ཡི་གེ་32མ་གཏོགས་འདི་ཡིན་མ་རེད་དོ། སུ་སོང་ཡོད་ཟེར། བ་རྒྱ་ཆེ་ཁུར་གྱི་ལྷ་འདོད་པ་དེ་ཡིན་ན་ད་ནི་ཁུར་གྱི་ལྷ་ལ་ལྷ་མོ་ཡོད་རེད་བ། སྔར་གྱི་ལྷ་ཇི་སྙེད་གསུངས་ཏེ་ལྷ་ཐམས་ཅད་དབང་ཤེས་ལྔ་པོ་དེ་ལ་སྡུད་རྒྱུ་ཡོད་ཟེར་བའི་དེ་ཡིན་པའོ། ཞེས་སོགས་སོ་ཟེར། ཞེས་པའི་རྟགས་དེ་ཅི་སྟེ་མ་ཡིན་དགག་རེད་ཟེར། མེད་དགག་མ་རེད་ཟེར། དེ་ཤར་ཐུབ་མ་རེད་ཟེར། འཇམ་དབྱངས་བཞད་པས་གསུངས་ཡིན་པ་རེད། སྐྱེ་མཆེད་སོགས་ན་ཐོབ་པ་སྟོང་ཉིད་ཡིན་གསུང་དགོས་སོ། ཕྱི་རོལ་པའི་རྒྱུད་ཀྱི་ཉིད། ཨ་ཡིག་དེ་ནི་སྒྲ་པ་རྣམས་ཀྱིས་བཤད་ཡས་ཀྱི་དེ་མ་རེད་ཟེར། སྒྲ་པ་བ་རྣམས་ཀྱིས་དེ་ལྟ་བུ་དེ་རྩ་བ་ནས་ཤེས་ཀྱི་མ་རེད་ཟེར། སྒྲ་པ་བ་ཟེར་མཁན་དེ་སྒྲ་ཡི་བརྒྱུད་ཚུལ། སྒྲ་ཡི་ཁོ་རང་བརྒྱུད་ཚུལ་ལ་སོགས་པ་དང་སྒྲ་ཕྲད་སྟངས་དང་སྒྲ་ཡི་བྱིངས་ལ་སོགས་པ་འོ་དེ་ཚོའི་སྒོ་ནས་བཤད་མ་གཏོགས་ཞེས་པ། ད་ངེས་དོན་གྱི་ཨ་ཐོག་ཁོ་རང་རང་ལ་ཨ་ལི་ཀ་ལི་ལ་སོགས་པ་བསྡུ་ཚུལ་དེ་དེ་ཤེས་ཡས་ཡོད་མ་རེད་བ། ཨ་དེ་སྤྱོད་འཇུག་སྤྱོད་འཇུག་ནང་ལ་གསུང་གི་འདུག་བ། རྩ་བ་བརྒྱུད་ཚུལ་མེད་པ་ཡིན་ན་ཡང་ནི་ཅི་ཡང་བརྗོད་ཡ་མེད་ཡིན་པ་རེད། ཚང་མ་ཐམས་ཅད་ལ་ཨ་ཐོག་སྲོག་ཏུ་ཞུགས་པ་ལ་བརྟེན་ནས་དེ་ནི་ཡི་གེ་ཡོང་གི་རེད་ཟེར། ཨ་ཐོག་སྲོག་ཏུ་མ་ཞུགས་པ་ཡིན་ན་ཡི་གེ་ཡང་བཞག་ཐུབ་ཀྱི་མ་རེད་ཟེར། དེ་ཡིན་ཙང་ཨ་ཐོག་དེ་སྲོག་ཏུ་ཞུགས་པ་ལ་བརྟེན་ནས་ཡི་གེ་དེ་ཡོང་བ་དང་དེ་ལ་བརྟེན་ནས་ཡི་གེ་ལ་བརྟེན་ནས་མིང་ཡོང་གི་རེད་བ། མིང་ལ་བརྟེན་ནས་ཚིག་ཡོང་གི་རེད་བ། དེ་ནས་ཤོ་ལོ་ཀ་དང་རབ་བྱེད་དང་དེ་འདྲ་ཡོང་གི་ཡོད་པ་དེ་ཚང་མ་ཚུལ་དེ་རེད་ཟེར། ཨ་ཐོག་གི་དོན་དྲང་དོན་གྱི་བརྒྱུད་ཚུལ་དེ། དོན་དྲང་དོན་ཟེར་མཁན་དེ་སྒྲ་ཇི་བཞིན་དུ་ཁས་ལེན་དགོས་གོ། འོ་ན་དོན་དེ་དེ་ངེས་དོན་བོད་ཀྱི་ཨ་དེ་རེད། ངེས་དོན་ལ་སྦྱར་ན་ཏོག་ཙམ་རེ་ཡག་གི་ཡིན་པ་རེད། དེ་ནས་རྫོགས་པའི་སངས་རྒྱས་ཀྱི་རྣམ་པ་ལ་ཡོད་མ་རེད་བ། རླུང་སེམས་འཇུག་པ་གཅིག་པ་ཁོ་རང་རང་ཤིན་ཏུ་ཕྲ་བའི་རླུང་སེམས་དེ་རེད་བ། དེ་ཡིན་ཙང་དེ་དང་དོད་ཀྱི་ཨ་ཡིག་གི་རྣམ་པ་ལ་བསྒྱུར་བྱས་ནས་མགྲིན་པ་དང་འཕྲད་སོང་ན་ཨ་ནི་ཨཱ་ལི་ཀཱ་ལི་བརྗོད་པ་རེད་ཟེར། དེ་ནས་ངག་སྨྲ་བ་དེ་བྱུང་བ་རེད། རགས་པར་སོང་ཚུལ་དབྱངས་གསལ་གྱི་ཡི་གེ་དང་མིང་གནས་ཡོད། གཞན་གཅིག་ཏུ་བཤད་པ་མར་ལུགས་པ་རྣམས་ཐིག་ལེ་དཀར་ལ་དམར་བའི་མདངས་ཆགས་པ་སོང་ཟེར། ཐིག་ལེ་དཀར་ལ་དམར་བའི་མདངས་ཆགས་པ་ཅིག་བསམ་བློ་གཏོང་དགོས་རེད་ཟེར། མི་ཤིགས་པའི་ཐིག་ལེ་ཟེར་དེ། འགོས་ལུགས་པ་རྣམས་དེ་དང་མཐུན་ཟེར། ད་དུང་ཡི་གེ་ཨཱ་ལི་ཀཱ་ལི་དེ་རྩ་འདབ་བརྒྱད་དེ་ལ་ཕར་བསྐོར་དུས་དེ་བགོ་བཤའ་རྒྱག་དུས་དེ་ཨོ་ཏོ་ཞིག་བསྐོར་རྒྱུ་ཡིན་པ་རེད། བཞི་བཞིའོ་ཟེར་ན། བྱས་པ་རེད་ཟེར། སྒྲོག་འདོན་བྱེད་ས་དེ། སྒྲོག་འདོན་བྱེད་པའི་དོན་ནི་སྙིང་ག་མི་ཤིགས་པ་ལ་བརྟན་པ་ཐོབ་ནས་ཡིན་ནོ་ཟེར། སྙིང་ག་མི་ཤིགས་པ་ལ་བརྟན་པ་ཐོབ་ཚར་སོང་ན་དེ་ནི་དེ་ལ་སྒྲོག་འདོན་བྱེད་པ་རེད་ཟེར། དང་པོ་སྙིང་ག་མི་ཤིགས་པ་སྒོམ་བྱས་ནས་དེ་ལ་བརྟན་པ་ཐོབ་དགོས་པ་ད་དུང་། བཞི་དང་ལྔ་དབྱེ་བའོ་ཞེས་པའི་མཚན། དེ་ནི་རྩ་བའི་རླུང་ལ་དམིགས་ནས་སྒྲོག་འདོན་བྱེད་དགོས་རེད་ཟེར། དེ་ཡི་ཚེ་རླུང་དེ་སྙིང་གར་བསྡུས་ཏེ་རང་སྟོབས་ཀྱིས་བསྡུ་ནུས་པ་ནི་ཡིན། རང་སྟོབས་ཀྱིས་བསྡུ་ནུས་ཀྱི་འདུག་ན་དེ་ནི་སྒྲོག་འདོན་ཚད་དེ་ལོངས་ཡིན་པ་རེད། དེ་ནི་ཡན་ལག་གི་རླུང་ལ་བྱེད། དེ་རླུང་དེ་རྣམས་དབང་པོ་དགུར་སྤོ་ནུས་པ་དང་། ཡོད་ནོ། ཅི་ནས་ཏོག་ཙམ་ཅིག་ཡར་འགྲོ་བ་མ་གཏོགས་ཅི་པ་ཏོག་ཙམ་ཅིག་ནི་ང་རང་ཚོ་སྐུད་པ་མདུད་པ་བརྒྱབ་བཞག་ན་ཅི་ནི་མདུད་པ་བརྒྱབ་ཡོད་མ་རེད་བསམ་གྱི་འདུག་ཨ། ཏོག་ཙམ་རོ་མ་དང་པོ་ནས་རྐྱང་མ་གི་ཏོག་ཙམ་སྐོར་ར་གཅིག་བསྐོར་བྱས་ནས་ཏོག་ཙམ་ཡར་ཕྱིན། ང་ནི་ཡང་རྐྱང་མ་དེ་གིས་ཡང་ཏོག་ཙམ་བྱས་ནས་སྐོར་ར་གཡོན་སྐོར་གཅིག་བརྒྱབ་བྱས་ནས་ཏོག་ཙམ་ཡར་ཕྱིན། ཡང་རོ་མ་གིས་དེའི་གོང་ལ་སྐོར་ར་གཡས་སྐོར་གཅིག་བརྒྱབ་བྱས་ནས་ཡར་ཕྱིན། ཡང་རྐྱང་མ་གིས་གཡོན་སྐོར་གཅིག་བརྒྱབ་བྱས་ནས་ཡར་ཕྱིན། ཨོ་ཏོག་ཙམ་བྱས་པ་དེ་ལ་སྒྲུབ་པ་ཟེར། རྩ་མདུད། རྩ་མདུད་ཟེར་མ་གཏོགས་ང་རང་ཚོས་སྐུད་པ་སྒྲུབ་པ་བརྒྱབ་བཞག་ན་ཅི་ནི་དེ་འདྲ་བརྒྱབ་ཡོད་མ་རེད་ཟེར། ག་རེ་ཟེར་ན་སྒྲུབ་པ་དེ་ལྷོ་རུ་ལྷོ་རུ་འགྲོ་རྒྱུ་ཡོད་ཟེར། ཁོ་ལྷོ་རུ་ལྷོ་རུ་འགྲོ་བ་དེ་ག་རེ་ཟེར་ན་དབུ་མ་ནང་དུ་རླུང་ཞུགས་སོང་ན། རླུང་ཞུགས་སོང་ན་དབུ་མ་ཕུ་རྒྱག་འགྲོ་གི་རེད་བ། དབུ་མ་ཕུ་རྒྱག་ནས་སྒམ་པོ་ཕུ་རྒྱག་ནང་བཞིན་ཆགས་སོང་ན། ཨ་ནི་སྒྲུབ་པ་དེ་དང་པོ་ཕར་བཙིར་བྱས་ནས་དབུ་མ་དེ་བས་གཞི་ཡི་གནས་ཚུལ་བྱེད་ཀྱི་ཡིན་ན་རླུང་ཕྲ་མོ་ཙམ་ཡང་ཁ་ས་མེད་པར་འཛུལ་ཡ་ཡོད་རེད་བ། དབུ་མ་དེ་བྱ་བའི་ཚུལ་དུ་གནས་ཀྱི་ཡོད་རེད་བ། གཞི་ལ་བྱེད་ཀྱི་ཡིན་ན་རོ་རྐྱང་གཉིས་པོ་དེ་ཨ་ནི་ནང་ལོགས་ལ་རླུང་ཡོད་པ་བྱས། དབུ་མ་དེ་རླུང་མེད་པ་བྱས་ནས་འཇའ་དེ་རུ་ཞིག་ལྟ་འདྲ་ཅིག་མ་གཏོགས་མཐོང་ཡ་མེད་པ་རེད་དང་། ཇི་ལྟར་ད་རེས་སང་ཉིན་ནི་རྩ་བྲིས་དུས་སྐབས་ལ། སྨན་པ་ཚོ་གིས་རྩ་བྲིས་དུས་སྐབས་ལ་རོ་མ་དང་རྐྱང་མ་དེ་ཡག་པོ་ཅིག་བྲིས་ཡ་མ་གཏོགས་དབུ་མ་དེ་བྲིས་ཡ་མི་འདུག་བ། དེ་བྲིས་ཡ་མེད་དེ་མཐོང་ཡ་མེད་པའི་ཆགས་ལ། རོ་རྐྱང་གཉིས་ཀྱི་བར་མཚམས་ལ་ཕར་བཙིར་ཞིང་། ད་སྒོམ་སྟངས་ཀྱིས་ཁོའི་ནང་ལ་རླུང་ཞུགས་ནས་ཐོས་བསམ་བྱས་ནས་དེ་བྱས་ཚར་སོང་ན་སྒྲུབ་པ་གྲོགས་པོ་དེ་ག་ལེ་ག་ལེ་བྱས་ནས་ཕར་ལྷོ་རུ་འགྲོ་བྱས་ནས་ཁོ་ནང་དུ་རླུང་ཞུགས་ཚར་སོང་ན་རོ་རྐྱང་གཉིས་ནས་རླུང་འགྲོ་བ་དེ་ཉུང་རུ་ཉུང་རུ་འགྲོ་ནས། ནང་བཞིན་ཟེར་ན་རོ་རྐྱང་གཉིས་ནས་རླུང་འགྲོ་བ་དེ་ཚང་མ་ཐམས་ཅད་བཀག་ནས་དབུ་མའི་ནང་དུ་ཚང་མ་འགྲོ་ཐུབ་པ་བྱུང་སོང་ན་ཨ་ནི་ཞི་གནས་ཐོས་བསམ་ལ་སོགས་པ་བྱེད་ཐུབ་ཀྱི་རེད་པ། དྲུག་དྲུག་དྲུག་བརྒྱབ་བཞག་ཡོད་ས་དེ་བྱས་རེད། རླུང་བརྒྱད་དུ་འགྱུར་ཚུལ་ཡང་མདུད་པ་དྲུག་བཀག་ལ་ཟེར། མདུད་པ་དེ་དྲུག་བཀག་པ་རེད་ཟེར། རླུང་མ་གི་མདུད་པ་གཅིག་དང་དབུ་མ་ག་ས་རྐྱང་མ་མདུད་པ་གཅིག་བརྒྱབ་ནས་གཉིས་མ་གཏོགས་མེད་པ་རེད་ད། སྨིན་མཚམས་ནས་སོར་12བཞག་པ་ན་བྱང་སེམས་དཀར་པོ་ཡི་ཐིག་ལེ་གནས་ཡོད་ཟེར། སྨིན་མཚམས་ནས་12བཞག་སྟེ། ང་ཚོ་བཞི་བཞག་དུས་སྐབས་ལ་ཨ་ནི་སྤྱི་བོ་ཚངས་པའི་བུ་ག་ཡིན་ན་ཅི་ཟེར་དེ་བཞི་བཞག་དུས་སྐབས་ལ་འཕོ་བ་དོན་ས་དེ་ཡོད་རེད་བ། དེ་ནས་12ཡར་བཞག་འགྲོ་དུས་ཨ་ནི་དཀར་པོ་ཐིག་ལེ་དེ་གནས་ཡོད་ས། སྙིང་ག་ཡི་རྩ་མདུད་བཀྲོལ་བའི་སྐུ་མགྲིན་པ་ལ་འགྲོ་དུས་སྐུ་རྡོ་རྗེ་དང་གསུང་རྡོ་རྗེ་གཉིས་པོ་དེ་རྩ་མདུད་དེ་ནི། སྙིང་ག་རྩ་མདུད་གྲོལ་ཚར་སོང་ན་ཁོ་གཉིས་གཉིས་ལས་སླ་པོ་སླ་པོ་ཅིག་གྲོལ་གི་རེད་ཟེར། དང་པོ་སྙིང་ག་རྩ་མདུད་དེ་གྲོལ་ཡས་དེ་དཀའ་ལས་ཁག་པོ་རེད། གཞན་ནི། ཤེས་སྒྲིབ་སྤངས་པའི་སྒོ་ཡིས་བརྩམས་པས་ཉོན་མོངས་སྤངས་ནས་ཤེས་སྒྲིབ་སྤོང་བའི་འགོ་བརྩམས་པ་ཕར་ཕྱིན་ཐེག་པའི་ཐལ་འགྱུར་བ་དང་འདྲ་ཡང་ཕ་མཐའི་ལུགས་ལ་ས་བརྒྱད་པ་ནས་ཉོན་མོངས་སྤངས་པ་དང་ཤེས་སྒྲིབ་སྤོང་བའི་སྒོ་ཡང་བརྩམས་པས་དེ་ནི་དེའི་སྒོ་ནས་མི་འདྲ་བ་ཡིན། རླུང་ཐོག་མར་སྒོམ་ཚུལ། རླུང་སྦྱོང་བ་དང་། རླུང་རྔུབ་པ་བཅས་རོ། འོ་དེ་གནས་པ་དེ་ཡུན་རྔུབ་པ་དང་རྗེས་སུ་རླུང་གནས་པ། རྒྱུན་རིང་བ་གསུངས། དང་པོ། རྗེས་མ་གནས་པ་དེ་རིང་རིང་གཏོང་དགོས་པ། མདོ་འདི་ཟླ་བ་དྲུག་གི་མཐའ་ཆད་པར་གསུངས་པ་གདུལ་བྱ་རིན་པོ་ཆེ་ལྟ་བུ་གང་ཟག་ལ་དགོངས། ཨ་ནི་ལུས་ཡི་མཐའ་ཆད་ཚར་སོང་ན་ཨ་ནི་རླུང་དབུ་མ་བསྡུ་ནུས་དགོས་རེད་ཟེར། རླུང་དབུ་མ་བསྡུ་ནུས་པ་ཡིན་པ་ལ་ད་ལྟ་ཡང་གསུང་ཚུལ་དགོངས་དགོས་ཡའི་རྒྱུ་མཚན་དེ་ག་རེ་རེད། རྒྱུ་མཚན་ཅི་ཡིན་ནམ་ཟེར། ད་ག་ལ་རླུང་བསྡུ་ནུས་པ་ཙམ་ལ་མི་བྱེད་པ། ཨ་ནི་རླུང་སྙིང་ག་རྩ་མདུད་ཡི་ནང་དུ་ཨ་ནི་བསྡུ་དགོས་ཀྱི་རེད་བ། སྙིང་ག་རྩ་མདུད་ཡི་ནང་དུ་བསྡུ་བ་ལ་སྡོམ་ལྡན་མ་བྱས་ན་ཡོང་བ་མི་རེད། གཞི་དེ་ཁྲིགས་ཆགས་སུ་ཆགས་པ་ཟེར་ཏེ་ཁོ་གཉིས་མཉམ་དུ་ཆགས་འོང་གི་ཡོད་པ་རེད། འཐད་པ་དེའི་ཚེ་ན་དེ་ནས་སྟོང་པ་བཞི་པོ་དེ་ཆགས་འོང་གི་ཡོད་པ་ད་འདུག་བ། ཞལ་ལུང་ལས་སེམས་ནི་སོ་སོ་ལུས་ཀྱི་འགྲོས་ལུས་ཀྱི་འགྲོས་ཟེར། ཨ་ནི་སྙིང་ག་རྩ་མདུད་གྲུབ་པའི་རྟགས་ལ་སོགས་པ་དེ་ཚོ་ཆགས་ཀྱི་ཡོད་དེ་ཡིན་ནའི། གཉིད་དུས་ལ་རྫོགས་པར་འཆར་ཐུབ་ཀྱི་མ་རེད་ཟེར། ཤི་བའི་ཚེ་ན་དེ་རྫོགས་པར་འཆར་གྱི་ཡོད་རེད། འཆར་གྱི་ཡོད་རེད། འཆར་གྱི་ཡོད་པ་དེ་གང་ཟག་དེ་གིས་ཧ་གོ་གི་མ་རེད་བ། གང་ཟག་དེ་གིས་ལམ་སྒོམ་སྟངས་མེད་པ་ཡིན་ན་ཅིག་ཤེས་ཀྱི་མ་རེད་བ། ལམ་སྒོམ་སྟངས་ཅིག་ཨ་ནི་མ་བྱུང་གོང་ནས་སད་དུས་གནས་སྐབས་སུ་ཐག་ཆོད་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་འཆི་དུས་གནས་སྐབས་སུ་འཇགས་བཅུག་ཚུལ་རྣམས་ཀྱི་ཆགས་ཀྱི་ཡོད་པ་ལ་ལུང་བ། ལམ་དུས་དེར་རྩ་ཁམས་གཞན་དུ་ཐེབས་པ་ལ་ཅིག་ཡིན་པ་རེད། རླུང་བསྡུ་བ་དང་ཨ་ནི། སྨད་ཀྱི་རླུང་དེ་སྣང་བ་ལ་འགྲོ་བ་དེའི་ཚེ་ན་དེ་ནི་སྣང་བ་གི་གཟུགས་མཐོང་གི་ཡོད་པ། ཡང་སྣང་བའི་གི་རླུང་དེ་སྨད་ཀྱི་སྒོ་ལ་འགྲོ་བ་དེའི་ཚེ་ན་ཨ་ནི་སྣང་བའི་གི་གཟུགས་མཐོང་གི་ཡོད་པ་དེ་ཚོ་ཡིན་པ་འདྲ་འདུག་ཨང་། སེམས་ཡིན་དང་རིག་པ་ཞེས་པའི་དོན་གྱི་ཡོད། སངས་རྒྱས་པ་དེ་རྒྱུད་སྡེ་འོག་མ་གསུམ་ལ་མེད་ཟེར་ན།